ལྷན་རྒྱས་རྣམ་པ་ཚོ་ཡང་བསྐྱར་ཁོ་ནི་གཟིགས་མོ་གཟིགས་ག་ཕེབས་པ་དེ་ལ་ནི་ཚང་མ་ལ་ཐུགས་རྗེ་གནང་། ད་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་བཟོས་ཡོད་ན་ནི་ཡོད་ར། ད་དེ་ད་དེ་ཁ་ལོར་ད་ཨ་ནི་དམིགས་བསལ་གྱི་རེ་བ་འདི་ག་གུ་ས་ད་མ་རེད་ར། ཡིན་ན་ཡང་ང་ད་རེས་ལྡི་ལི་སླེབས་ར། ཨ་ནི་ལྡི་ལི་སླེབས་བྱས་ནི་ག་རེ། ད་ངེད་ཀྱི་ཉི་མ་གཅིག་གི་འགྲོ་སོང་ཡ། ཉི་མ་གཅིག་རིང་ང་བསྡད་ར་ནི་ཉི་མ་གཅིག་གི་འགྲོ་སོང་ག་འདྲ་འགྲོ་སོང་འདུག་ཨ་ནི་འདི་ག་ལ་བརྙན་ཐུང་བཟོས་བསམ་ས་ར། ཨ་ནི་འགོ་ནས་ཞུགས་པ་འདོད་ར། ཨ་ནི་ཡ་ཨ་ནི་འགོ་བཙུགས་བཞག་ར། ད་དེ་རིང་ང་འདི་ལ་ཆུ་ཚོད་ག་ཚོད་སླེབས་ཟེར་ན་ཆུ་ཚོད་4་དང་ཕྱེད་ཀ་སླེབས་ཟེར་ར། 4་དང་ཕྱེད་ཀ་5་པ་སོགས་སླེབས་ཟེར། ང་ཚོ་ལྡེ་ར་ལྡུན་ནས་སླེབས་ར། ལྡེ་ར་ལྡུན་ནས་ཉེ་བོ་དེ་སླེབས་ཡ། ད་ཆུ་ཚོད་5་6་འགྲོ་བྱུང་མ་ཞིག་འགོར་གི་མ་རེད་ཡ། ཨ་ནི་ཆུ་ཚོད་4་དང་ཕྱེད་ཀ་རེ་སྐད་ལྔ་འོ་འགྲོ་སམ་ཐིང་འདྲ་ཅིག་རེད་ཡ། ད་ང་དེ་ཞོགས་ཀས་ཞོགས་ཀས་སླེབས་ར་དྲན་པ་ཤར་ར་མི་འདུག་ཡ། ཨ་ནི་འདི་སླེབས་ད་བར་ཨ་ནི་ང་ལམ་སང་བར་ཕྱི་ལོགས་ལ་ཇ་འཐུང་ང་ཞིག་འདུག་ར། ཨ་ནི་རྒྱ་གར་ཅིག་རྒྱ་གར་སྤོ་བོ་ཅིག་སྒོ་ཕྱེ་དེ་ཤི་ཡ་ཇ་འཐུང་ང་ནི་ཁོ་ལ་བོ་ནི་རྒྱག་བསམ་ཟེར་ར། ཨ་ནི་ང་ར་ཇ་ཞིག་འཐུང་ར། ཇ་དེ་ལ་ག་ཚོད་འགྲོ་སོང་ན་སྒོར་མོ་10་འགྲོ་སོང་ཡ། ཇ་དེ་ལ་སྒོར་མོ་10་བྱས་ཨ་ནི། པོ་དེ་ཇ་དེ་ཇ་ཞིམ་པོ་འགྲོ་སོང་། ང་ཤ་མ་ང་ཞོགས་ཀས་ཞོགས་ཀས་ར་ས་ཁྲ་ཟུར་དུ་ལ་དེ་བྱས་ཇ་འཐུང་དང་དེ་ཕིལ་ཁ་ཁ་འགྲོ་སླེབས་ཟེར། ནམ་རྒྱུན་ང་ཚོ་ཇ་འཐུང་ནས་ནང་ཇ་འཐུང་ན་ཡང་ལས་ཀ་བྱེད་ན་ཇ་འཐུང་ན་མ་ཤེས་ཡོད་རེད། ས་ཁྲ་རོ་དང་ཡ་མ་ཊ་ཕིག་འགྲོ་འགྲོ་དེ་ལྡི་ལི་ར་ཞོགས་ཀས་ཞོགས་ཀས་ཆུ་ཚོད་5་4་5་པ་དང་ལས་ཊ་ཕིག་ཨེ་འདྲ་འདུག་ཡ་མོ་ནོ་ར། ཨ་ནི་འོ་དེ་ལ་ཇ་རོ་ཞིག་འཐུང་ཆུ་ཇ་རོ་ཞིག་དེ་ར། ཨ་ནི་བསྡད་འོ་ད་ནི་ཏག་ཏག་འོ་ར། ངའི་རོགས་པ་ཕོན་བཏང་ཡ་ར། ང་རུམ་ལ་ཐུག་མ་སོང་ཡ། ཁ་ཆེ་ན་ན་ངའི་རོགས་པ་རུམ་ལ་བསྡད་ཡ་ར། ང་འོ་ཅེ་རུམ་ལ་ཐུག་མ་སོང་ཡ། ཨ་ནི་ཁོ་རུམ་ལ་བསྡད་དོ་དོ་ནི་ངས་ཅེ་སྒོར་མོ་1300 1500་སེབ་ཆེར། ཁ་ཆེ་ན་དེང་སང་ཚ་བ་ཚ་བོ་ར། ཚ་བ་ཚ་བོ་ག་དོ་ནི་མང་ཆེ་བོ་ར་ཨེ་སི་རུམ་ལ་བསྡད་ད། ནི་ཨེ་སི་རུམ་ད་1300་དེ་ཚོ་ད་སི་ཊར་ཊིང་འགྲོ་རེད་ད། 1300་ནས་སི་ཊར་ཊིང་འགྲོ་བྱེད་འདུག་ར། ཨ་ནི་འོན་སོང་ཙང་ངས་ཅིག་སྒོར་མོ་1300་ཙམ་སེབ་ཆགས་སོང་། ཨ་ནི་ཞོགས་ཀས་ཆུ་ཚོད་10་དང་ཕྱེད་ཀ་ཆུ་ཚོད་11་བར་དུ་ཉལ་ཡོད། ཁ་ཆེ་ན་ན་ང་ཏིས་ཅིག་ག་ར་བཱས་ནང་ལ་ཁ་ལ་འོར་གཉིད་ཡག་པོ་ཁུག་མ་སོང་། ཁ་ཆེ་ན་བཱས་ཏིས་སྒོ་རྒྱག་ཡོད་མང་པོ་རྒྱག་གི་འདུག་ར། ཨ་ནི་ཅིག་ག་ལ་ང་ཨ་པར་ང་བསྡད་ར། ད་འདོད་མ་སྒོ་ཡ་རྒྱག་ངེས་འགྲོ་ཡ། འོ་ཅི་ནས་གཉིད་ཡག་པོ་ཤོར་མ་སོང་། ཨ་ནི་འོ་ཅི་ནས་ཆུ་ཚོད་10་དང་ཕྱེད་ཀ་བར་དུ་ཉལ་ཡོད། 10་དང་ཕྱེད་ཀ་ཡར་ལངས། ཨ་ནི་སོ་གཅིག་བཀྲུས། གདོང་པ་གཅིག་བཀྲུས་བྱས། ཨ་ནི་འདི་ལ་འགྲོ་ཁ་ར། བྲེག་པ་བཙོང་ས་ཡིན་འགྲོ་ཡ་ཡ། འོ་འདི་རམ་འགྲོ་ཡ་ར། འོ་འདི་རམ་ཁ་ཨ་ནི་ང་ཁ་རེ་པུ་རི་གཉིས་དང་ཨ་ལུ། ཨ་ལུ་མ་རེད། པུ་རི་གཉིས་དང་ཅ་ན་ལྔ་ཡིན་བསམ་སོང་། པུ་རི་གཉིས་དང་ཅ་ན་ཟ་ཡ་ར། འོ་འདི་ལ་རང་དྲན་པོ་བཟོས་སོང་ར། ཕར་ལ་ད་སྐད་ཆ་ཞིག་ལབ་ར་ཅོག་ཙོག་ཡོད་ཡོད་རེད་ཡ། ཕར་ལ་རྒྱ་གར་ཞིག་སླེབས་སོང་ར། རྒྱ་གར་ཞིག་སླེབས་སོང་ར། ཨ་ནི་ཁོ་འདིར་ཞེ་ཡང་ཁ་ར་ཇུ་ཏ་གཙང་མ་བཟོ་མཁན་ད། ལྡི་ལི་དོ་ལ་ཇུ་ཏ་གཙང་མ་བཟོ་མཁན་དཔེ་མང་པོ་སླེབས་ཡ་ཡ། ཨ་ནི་ཁོ་ང་ར་ཡོད་ལབ་སོང་ད། ཇུ་ཏ་གཙང་མ་བཟོ་འོ་ཇུ་ཏ་ཀ་བོ་དེ་སེའུ་ཤ་ཤ་རོ་ད་ཁོ་རྫུན་མ་རྫུན་མ་མང་པོ་ལབ་སོང་ད་ར། ཨ་ནི་ང་ཉན་མེད་ཡ། ཁ་ཆེ་ན་ང་ཇུ་ཏ་ནི་གཙང་མ་གཙང་རྐྱང་ཡོད་བསམ་སོང་ར་ཡ། ཨ་ནི་ཁ་ཆེ་ན་ཆོ་མེད་སྐྱོ་སེ་འོ་བསམ་སོང་ཡ། ཨ་ནི་ཏག་ཏག་འོ་ཁོ་ཡོད་ནས་ཀུ་ཅི་ཀུ་ཅི་ཡ་ནི་ང་ཁ་ལག་ཅིག་སྤྲད་རོགས་བྱེད་ད་ལབ་སོང་། ང་གྲོད་ཁོག་ཡོད་ལྟོགས་འདུག་རོ་ལབ་སོང་ར་ཡ། ཨ་ནི་ང་དངོས་གནས་ལ་ཡིན་ན་རྫུན་མ་ལ་ཡིན་ན་ཧ་གོ་མ་སོང་། ཡིན་ནའང་ཏོག་ཙམ་སྙིང་འགྲོ་བྱས་སོང་ཡ། ཨ་ནི་ངས་ཁ་ར་པུ་རི་གཉིས་དང་ཨ་ནི་ཆོ་ལེ་འགྲོ་ཆོ་ལེ་རེ་གི་ཁ་ར་ཅ་ན་ཧོ་ཅ་ན་པུ་རི་གཉིས་དང་ཅ་ན་ཨོ་ཕར་བྱས་ར། ཨ་ནི་ཟ་ཡིན་པས་ལབ་ར། ཨ་ནི་ཁོ་ཟ་ཡིན་ལབ་སོང་ཡ། ཨ་ནི་ངས་ཁོ་ཟ་ཡ་ཞིག་འདུག་ཡ། ཁོ་ཕར་ལ་ལན་འབྲི་ག་བཏང་ཡ། ཁོ་ལ་ཡ་ལན་འབྲི་ག་བཏང་གཏོང་འདུག་ཁ་ར་ད་བོད་པ་ཨ་ཅག་ཞིག་འདུག་ར། ད་སྦྱིན་བདག་ཡིན་ག་རེ་ཡིན་ངས་ཧ་གོ་མ་སོང་། ད་ང་ལ་ལ་ཡ་མ་ར། ཨ་ནི་ཨ་ཅག་ཞིག་འདུག་ར། ཨ་ཅག་དེ་བཀའ་བཀྱོན་བཏང་ནས་ཡོད་པས་ཡ། ང་ཁ་སང་ས་འོ་ས་རྒྱ་ཚ་ང་ཚོ་རྒྱ་གར་ལུང་པ་ལ་བསྡད་ཡོད་ར་ཡ། ད་འདི་རྒྱ་གར་ཁ་ཤས་ལ་བོད་དང་རྒྱ་གར་སྐྱོ་བོ་དེ་ཚོ་ལ་ད་ང་ཚོ་ཕར་བརྙས་བཅོས་ཤིག་ད་བསམ་མེད་ཅག་ད་མིན་ས་ད་ང་ཚོ་རྒྱ་གར་ལུང་པ་བསྡད་ཡོད་ར། ཨ་ནི་ང་དེ་སྐྱིད་མོ་འགྲོ་སོང་ཡ། ཡང་ཁ་ལོར་ད་ང་ཚོ་མི་ལས་དེ་དེ་འདྲར་ད་ཁ་ར་ཐུབ་ཚོད་བཏང་ཐུབ་ས་ལ་བཏང་གི་འདུག་ང་ཚོ་ར་ཡ། ད་ཁོ་ཚབ་ལ་རྒྱ་གར་དེ་ཡང་རྫིག་པོ་རོ་ད་དཔོན་པོ་རོ་ཞོག་ན་ཡང་ང་ཚོ་ལ་ཐུག་མ་ར་ཡང་སར་ད་སར་ལ་ཨ་ཆ་ཅིག་ར་ཡ། ཨ་ནི་ཏེས་ཅོག་ཙོག་མཐོང་སོང་ར། ཡིན་ན་ཡང་ད་སོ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 ་གི་ཅིག་ཁ་ར་པོའིན་ཊི་ཨོཕ་བིའུ་ར་ནི་ང་ཞེ་ཁ་ཁུ་ལ་ལས་མེད་ར། ཨ་ནི་རྒྱ་གར་དེ་ཁོ་ར་བྲོས་འགྲོ་སོང་ཡ། བྲོས་སོང་ཡིན་ན་ཡང་ཅི་ནི་ཡིན་ཅི་རྒྱ་གར་དེ་ཡོད་ལྟོ་ཡིན་སོང་ར། ཡང་རང་ཆ་ལས་ཡ་ཅ་ལག་དེ་ཚོ་ཁོ་ར་ཁོ་ཅིག་ཁ་ར་ཇུ་ཏ་པོ་ལིཤ་ཡིན་ཅི་ཅ་ལག་ཡིན་འདུག་ར། དེ་ཚོ་ཁོ་ར་ཕར་བཞག་བྱས་ཡང་རང་ཆ་ལས་སོང་ར་ཡ། ཨ་ནི་ཡ་ང་དེ་གད་མོ་ད་བྲོ་སོང་ར་ཡ། བསམ་བློ་ཡག་པོ་ཞིག་བཏང་ནས་ཡ། ཡིན་ན་ཡང་ད་ང་ཁ་ཁུ་ཞིག་ལབ་མེད་ཡ། ཨ་ནི་རྒྱ་གར་དེ་ཅུ་ནི་ཁ་ལག་ཁྱིམ་འགྲོ་སོང་ར། ཁ་ལག་ཁྱིམ་འགྲོ་བྱས། ཨ་ནི་ག་ཚོད་རེད། པུ་རི་གཉིས་པུ་རི་བཞི་དང་ཨ་ནི་སྒོ་ང་གཉིས། ཨ་ནི་ཅ་ན་གཉིས་ལ་སྒོར་མོ་180་རོ་འགྲོ་སོང་ར། ཨ་ནི་ང་རང་བསམ་ཚུལ་ལྟར་ར། ང་རང་བསམ་ཚུལ་ལྟར་ར། ང་ཚོ་བདེ་སྐྱིད་གླིང་ལ་པུ་རི་དང་བག་ལེབ་ཚོ་སྒོར་མོ་10་10་རེད་ཡ། དེ་ཅིག་ག་རེ་སྒོར་མོ་50་ལ་མི་གཅིག་ག་ཁ་ལག་དང་ཨ་རམ་གྲོད་ཁོག་རྒྱག་ཡ་འདྲ་ཡོད་ད་ར། ཡིན་ན་དེ་ལ་དེ་སྒོར་མོ་180་ལ་ར། དེ་གོང་ཆེན་པོ་འགྲོ་མཐོང་སོང་ཡ། ཡང་འདིར་ད་ག་རེ་པུ་རི་བཞི། པུ་རི་བཞི་ཨ་ནི་ཨ་ལུ་གཉིས། ཨ་ལུ་གཉིས་མ་རེད། པུ་རི་བཞི་ཅ་ན་གཉིས། ཨ་ནི་སྒོ་ང་གཉིས་ལ་སྒོར་མོ་180་ལ་ན་དེ་ཅིག་ གོང་ཆེན་པོ་རུ་མཐོང་སོང་ར། ཨེ་ནི་ཝེ་ཨ་ནི་འདི་ནས་ང་ཧོ་འགྲོ་ཡིན་ལབ་ནས་ཡོ། འདི་ནས་ང་འདིར་འགྲོ་ཡིན་ག་རེ། པན་ཇབ་བ་སྟི་ཡོ། པན་ཇབ་བ་སྟི་འགྲོ་ཡིན་ར། པན་ཇབ་བ་སྟི་ནས་ཡ་འདི་སྐོར་ར་གི་ཁ་ཤས་ན་ལོ་མང་པོ་ཅིག་ལུས་ཡོད་ར། ང་ལཱསི་ཊའིམ་ག་དུས་སླེབས་ཡིན་ལབ་ན་2019་རེད་ཅིག་རེད། 2019་ཀོ་ཝིཌ་འགོ་མ་བཙུགས་སྔོན་རེད་ཡ། ཀོ་ཝིཌ་འགོ་མ་བཙུགས་སྔོན་ནས་སླེབས་ར། ཨ་ནི་འདི་ནས་ཅེ་སླེབས་མ་ར། ཨ་ནི་ང་དེ་ཡ་མ་སྐོར་ར་འགྲོ་ཡ། པན་ཇབ་བ་སྟི་ལ་ཡ་མ་སྐོར་ར་གི་དོ་དོ་ནི་ག་རེ། པན་ཇབ་བ་སྟི་གི་དེ་ཡ་ག་རེ་ཇུས་ལ་སི་བཙོང་ས་ཞིག་ཡ། ལ་སི་བཙོང་ས་དེར་འགྲོ་ཡ། ཁ་ཅིག་ན་པན་ཇབ་བ་སྟི་སླེབས་ད་ལ་སི་དེ་མ་འཐུང་ན་ད་ཆོག་རུ་འདའ་ཡ། ང་ལ་སི་དེ་དཔེ་དགའ་བོ་ཡོད། ཡིན་ན་པན་ཇབ་བ་སྟི་ཡིན་ཅིག་ག་ལ་དེ་ལ་སི་བཙོང་ས་དེ་ཡོད་རྙིང་པ་ར་ས་རྙིང་མ་ནས་ཡོད་ད། ང་ག་དུས་རེད། ཨོ་འདི་སྔོན་ནས་ཀྱི་ཡོད་རྒྱུ་ར། ཡིན་ན་ང་ཧ་གོ་མ་སོང་། ཡིན་ན་ང་2008་རེ་ཅིག་ལ་ཚར་དང་པོ་དམག་མི་ཚོ་ག་ལ་གཏོང་དོ་ནི་འོ་དེ་ལས་འོ་དེ་དུས་དུས་འདུག་ར། ད་ཕལ་ཆེར་ད་འདི་སྔོན་ལ་ད་གེ་རན་ཊི་ཡོད་པ་ར། སོ་མིན་སི་ད་ལོ་ཡོད་རྙིང་པ་ར་ཡ། འོ་དེ་ལ་སི་རོ་ཞིག་གཏོང་ཡིན། ལ་སི་ལ་ག་ཚོད་རོ་ཞིག་ད་ང་དྲན་པ་བྱས་ཤི། ལ་སི་ལ་ང་ག་ཚོད་སྤྲད་ན་ང་དྲན་པ་བྱས་ཤི་ཡ། སྒོར་མོ་30 40 50་ཨེ་འདྲ་འགྲོ་ཤིང་གིར་ད་ཡ། 60་རྩིས་རྒྱག་ཤ་ཤི་ར་ཡ། སྒོར་མོ་60་ད་ཡིན་གྱི་མ་རེད་ཡ། ངས་60་རྩིས་རྒྱག་ར། ང་ཁ་ཅིག་ན་དེ་ཀོན་ཕིའུ་ཆ་ཤི་ང་དྲན་པ་བྱས་ཤི་ཡ། ཨ་ནི་དེ་ནས་ང་ཤར་གྱི་དེ་ལོས་ག་རེ། བོད་པ་ཚོ་མང་ཆེ་ཅ་ལག་ཉོས་འདུག་ཡ། སྤུ་གུ་རྔན་པ་ཟ་ཡ་རོ་ད་རྒྱ་མི་ཡ་ཅིག་ཕྱི་རི་རོ་ད་ཅིག་མང་པོ་ཞིག་ད། པན་ཇབ་བ་སྟི་ག་ཅིག་འོ་དེ་ལོས་ར། འོ་དེ་ལོས་འགྲོ་བྱས་ནི་ང་ཅ་ལག་ཁ་ཤས་ཤིག་ཉོས་ཡོད། ཅ་ལག་ཁ་ཤས་ཤིག་ལ་མི་སྤུ་གུ་རྔན་པ་ཟ་ཡ་རོ་ཡོད། འོ་འདི་སྤུ་གུ་རྔན་པ་ཟ་ཡ་ཁ་ཤས་ཤིག་ཉོས། འདི་ལ་ནི་སྒོར་མོ་འོ་སྤྲོ་སོ་ཡ། 500 600་རོ་སྤྲོ་སོ་ར། ནི་ཁ་ཅིག་ན་རྒྱ་མི་རྔན་པ་ཟ་ཡ་ཚོ་ཆུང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 ་མཐོང་གི་ད། གོང་ཁེའུ་རེད་བསམ་ར་ཡ། ཅིག་MRP་ཅིག་བལྟས་ར། པོ་ར་200་དང་སྒོར་མོ་100་དང་ཨེ་འདྲ་ཨེ་བབ་རེད་ཤག་ཨ་ནི་ཡང་དེ་ལས་ཚར་གཞུག་ལ་ཨ་ནི་སྤུ་གུ་ཁ་ར་སྤུ་གུ་ལ་ནི་ང་རང་སྤུ་གུ་མ་ད་ཡང་མེ་ཏོག་ཡོད་ར། ངའི་སྲུ་མོ་སྤུ་གུ་ལ་ཡ་ངའི་སྲུ་མོ་སྤུ་གུ་ལ་ནི་ང་རྔན་པ་ཁ་ཤས་ཤིག་ཁྱེར་འགྲོ་ཡོད་ར། དེ་ནས་ནི་ཨ་ནི་རྔན་པ་དེ་ཉོས་ཚར་ད་ལ་ང་ཧོལ་འགྲོ་ཡོད་ལ་ནི་ཡོད་ར། དེ་ཅ་ལག་དེ་ལེན་ག་འགྲོ་ཡོད་ཡ། ཅ་ལག་དེ་ཅ་ལག་དེ་སུ་བསྐུར་རྒྱུ་ལ་ནི་ཡ་པད་མ་བསྐུར་རྒྱུ་རེད་ཡ། ཧྥ་རན་སི་ནས་ཡོད་ར། པད་མ་སུ་རེད་ཧ་མ་གོ་ན་པད་མ་ངའི་གརལ་ཕྲེན་རེད། ཨ་ནི་མོ་རྔན་པ་བསྐུར་སོང་ར། ཨ་ནི་འོ་དེ་ལེན་ག་འགྲོ་ཡོད་ར། འོ་དེ་ལེན་ག་འགྲོ། ཨ་ནི་འོ་མ་གཞི་ནས་ཁྱེད་རང་ཚོ་ཨན་བོག་སིང་ག་ཅིག་བི་ཌིའོ་ལྟ་ཡ་ན་ངས་ཅུང་བི་ཌིའོ་བཟོ་ར། ཁ་ཤ་མོ་སྟ་ལྟ་ངན་གྲུ་ཡོད་མེད་ཧ་མ་སོང་ར། ལྟ་ངན་གྲུ་ཡོད་ན་བར་ཀོ་མེན་ཅིག་བྲིས་བཞག་ད་ར། ངས་ཡིན་ཅུ་མི་བཟོ་ར་ཨན་བོག་སིང་ག་ཅིག་ང་ཡི་ད་ལྟ་ཡི་འདི་ན་ག་ཡོད་མེད་ཡོ། ཨའི་ཌི་ཡ་ཅེ་མེད་ར། ང་དེ་སི་དུ་ག་རེ་ཀུ་རི་ཡ་སི་དུ་ར། ཨིན་ཇི་པྲོ་ནན་སི་ཡག་པོ་བྲིས་མེད་ཧ་མ་སོང་ར། དེ་སི་ཡུ་ནོ་ག་རེ་ཡོད་ན་བསམ་ཡོད། ཨོ་ཇི་ནི། ཨ་ནི་ཨེ་ནི་ཝེ་ཨ་ནི་བེག་ཊུ་ཊོ་པིག་ར། ཨ་ནི་འདི་ནས་ང་ཁ་ལོ། འདི་ནས་ང་ཚོང་ཁང་ཞིག་འགྲོ་ར། ཚོང་ཁང་ཞིག་འགྲོ་བྱས་ཨ་ནི་ཇུས་འགྲོ་ད་ཆུ་རོ་ཉོས་ར། ཁ་ཅིག་ན་ནི་ལྡི་ལི་ཡོད་ཚ་ཚ་འདུག་ཡ། ཨ་ནི་གཟུགས་པོ་པོ་ར་ཌི་ཧའི་ཌེ་ཊི་བྱས་འདུག་ཡ། ཁ་ར་ཌི་ཧའི་ཌེ་ཊི་བྱས་ར་ཅིག་ལྕེ་ལེ་སྒང་དུ་དེ་སུ་ཅིག་ཧ་གོ་ཡ་ད་སུ་ག་སུ་ག་འགྲོ་ཆ་དེ་འདུག་ར། ཨ་ནི་འོ་ཅི་ནི་ང་ཆུ་རོ་ཉོས་ར། ཆུ་བོ་ཊལ་ག་ཚོད་ཉོས་ར་ད། ད་རེས་ཉི་མ་གཅིག་ལ་བོ་ཊལ་བཞི་རྫོགས་སོང་ཡ། བོ་ཊལ་བཞི། ཨ་ནི་ཌིའུ་བོ་ཊལ་གཅིག་ད་ཁྱེད་རང་ཚོ་བསམ་བློ་བཏང་དེ་ར་ག་ཚོད་ཚ་བ་ཚ་བ་རེད་ཡ། འོ་འདི་ཡ། ཨ་ནི་ཆུ་བོ་ཊལ་བཞི་དང་ཌིའུ་བོ་ཊལ་གཅིག་ཆུ་བོ་ཊལ་བཞི་མི་80། ཌིའུ་བོ་ཊལ་གཅིག་40། 120། 120་པ་ལས་ཡ། ཨ་ནི་ཆེན་པོ་ཁ་རུ་ཡིན། ཨ་ནི་ཡ་ཨ་ནི་འདི་ནས་ང་ཏེས་རུམ་ལ་འགྲོ་ཡི་ར། རུམ་ལ་སླེབས་བྱས་ཨ་ནི་ཏེས་རེས་འགྲོ་ག་རེ། ཨ་ནི་ཕྱི་ལོགས་ཤིག་འགྲོ་ཡི་ར། ཕྱི་ལོགས་འགྲོ་བྱས། ཕྱི་ལོགས་འགྲོ་འགྲོ་ཡ་མ་ཚོང་ཁང་འགྲོ་ཡིན་འདུག་ར། ཨ་ནི་ཟིལ་དཱས་སྐོར་ར་རྒྱག་རྒྱག་རྒྱག་འགྲོ་བྱས་ར། ཨ་ནི་ངས་ཅིག་ཁ་རེ་ད་གཟིགས་མོ་གཟིགས་མཁན་ཡ་མི་ཁ་ཤས་ཤིག་ཨ་ནི་ཁོ་རང་ཚོ་གདོང་ལ་སླེབས་བྱས་ཨ་ནི་ཁ་རེ་ད་ཨེ་པི་རི་ཤི་ཨེཊ་འགྲོ་བྱས་ར། ཨ་ནི་ཁོ་རང་ཚོ་བརྙན་ཐུང་ལྟ་ནས་ཨ་ནི་ཁ་རེ་སྐྱིད་པོ་འདུག་ཨ་ནི་མཚམས་མཚམས་ཁྱེད་རང་གི་བརྙན་ཐུང་འདི་ནས་ནི་ཁ་རེ་བསླབ་བྱ་འགྲོ་ད་ནི་ཚོ་རྒྱག་ཡ་དེ་ད་དཔེ་ཡག་པོ་འདུག་ལབ་ཡ་ཅག་དེ་མིན་ངེད་ཀྱི་བསླབ་བྱ་དང་འབྲེལ་བའི་ནི་བི་ཌིའོ་འགྲོ་བརྙན་ཐུང་འགྲོ་བཟོ་གོ་ར། ཨ་ནི་འོ་འདི་དཔེ་ཡག་པོ་འདུག་འགྲོ་ད་ཨ་ནི་མཚམས་མཚམས་ཁོ་ཚོ་དུས་ཚོད་ལས་ཀ་ནི་དུས་ཚོད་སྟོང་པ་ཆགས་པ་ད་ནི་ད་ཡོད་འགྲོ་ལ་ར་འགྲོ་ལ་ས་ནི་དེ་སེམས་པ་གང་ངེས་འགྲོ་བྱེད་ཟེར་ཁ་ཅིག་ན་ཕེ་སི་ཊུ་ཕེ་སི་ང་ཚོ་བོད་པ་སྤྱི་ཚོགས་ལ་ཁ་རེ་ཀོམ་པི་ལི་མེན་ཊི་སྤྲད་ཀྱི་ར། བོད་པ་ཀོམ་པི་ལི་མེན་ཊི་མར་ལ་འོ་མར་ད་ཡང་ར་མེ་སེ་ཇི་འགྲོ་བཏང་བྱས་འགྲོ་ཡོད་ར། ཡིན་ནའི་ཕེ་སི་ཊུ་ཕེ་སི་ང་ཚོ་ཀོམ་པི་ལི་མེན་ཊི་ད་ང་ཚོ་བོད་པ་དེ་སྟིང་པ་ངོ་ཚ་སྙིང་པོ་འགྲོ་ཡོད་ར། མི་མང་ཆེ་བོར་ངོ་ཚ་ཡོད་འགྲོ་ད་ནི་ཡང་དེ་ཞིག་ལས་ཞིག་དང་ལེན་ལིང་ད་ཨ་ནི་ཁོ་ཚོ་ཡིན་འདྲ་ལས་ར། མི་ཁ་ཤས་ཤིག་ད་ཁ་རེ་མང་ཆེ་བོར་དེ་ཞིག་ཁ་རེ་ལོ་ཆུང་བ་འགྲོ་རེད་ཤི་ར། ལོ་ཆུང་བ་ཞིག་ཨ་ནི་ཨ་ཁུ་ལགས་གཉིས་དང་ནི་ཨ་ཅག་གཅིག་སོགས་ཤིག་འདུག་ར། འདི་ད་མི་ཁྱོན་བསྡོམས་མི་འདྲ་མི་ལྔ་དྲུག་ཟིན་འདྲ་ཐུག་སོང་ཡ། ཨ་ནི་སེམས་པ་དགའ་པོ་བྱུང་སོང་ཡ། འོ་ན་ཨེཊ་ལིསཊ་ངེད་ཀྱི་བརྙན་ཐུང་བཟོས་ནས་ཡོད་ད། མི་ཚོ་དགའ་བོ་བྱེད་ཀྱི་འདུག་བསམ་རེད་ར། ད་དགའ་བོ་བྱེད་ཀྱི་འདུག་བསམ་ར། ཨ་ནི་ང་དེ་སེམས་པ་དགའ་ངེས་འགྲོ་བྱས་ར། ཡ་ཨ་ནི་back to the topic། ཨ་ནི་འདི་ནས་ང་རུམ་ལ་ཚུར་རང་ཆ་ལེན་ར། རུམ་ལ་སླེབས་བྱས་ཨ་ནི་ག་རེ་དེ་གཟུགས་པོ་འགྲོ་བཀྲུས་ར། ཁ་ཅིག་ན་ཕྱི་ལོགས་ཡོད་ཚ་བོ་ཚ་བོ་དང་གཟུགས་འདི་འོ་ཇུ་པོ་རང་འོ་ཇུ་དཀར་པོ་ཞིག་གྱོན་ཡོད་དོ་ར། ཡ་འོ་ཇུ་དཀར་པོ་དེ་པོ་ར་རྔུལ་ནག་རྔུལ་ནག་འགྲོ་ཆགས་ར། དཀར་པོ་ནི་སེར་པོ་འགྲོ་འགྱུར་རེད་ཤག་ང་ཤ་མ་སོང་། ཨ་ནི་རུམ་ལ་སླེབས་གཟུགས་པོ་ཞིག་བཀྲུས། ཨ་ནི་དེ་ངལ་གསོ་རྒྱག་ཡོད། གཉིད་རོ་ཉལ་འགྲོ་བྱས། ཨ་ནི་དེ་ནས་ཆུ་ཚོད་5་དང་ཕྱེད་ཀ་6་པ་something འདྲ་ཅིག་ལ་ནི་ང་ཕྱི་ལོགས་ཐོན་ཡ་ར། ཕྱི་ལོགས་ཐོན་བྱས་ནི་ངས་ག་རེ་ངག་དབང་འབའ་བ་ལ་ཕོན་བཏང་ཡ་ར། ངག་དབང་འབའ་བ་དེ་ཁྱེད་ཚོ་མཁྱེན་གྱི་ཡོད་ཤག་རེད་ཡ། ངག་དབང་འབའ་བ་ལ་ཕོན་བཏང་བྱས་ཁ་ཅིག་ན་ནི་ངག་དབང་འབའ་བ་དེ་ག་རེ་འདི་ངས་ལི་ལི་ལས་ར། ཨ་ནི་ངེད་ཀྱི་མོ་ལ་ས་ཆ་སློང་པར་དེ་ཟ་ཁང་ཡག་པོ་ཁ་ལག་ཟ་ས་ག་པར་ཡོད་རེད་ཡོད་ར། ཁ་ཅིག་ན་ང་ལྡི་ལི་གསར་པ་ར། ཨ་ནི་ཟ་ཁང་ཡོད་མང་པོ་འདུག་ད་ཟ་ཁང་ཡག་པོ་མི་འདུག་ལབ་མི་འདུག་ར། ཟ་ཁང་ཡོད་མང་པོ་འདུག་ར་ཡ། ཨ་ནི་ཧ་གོ་གོ་མ་ར་སོ་སོ་ཡ། ཨ་ནི་ག་པར་ཊ་རའི་བྱེད་དགོས་མེད། ཨ་ནི་མོ་གིས་འདི་ལ་ཟེར་ཨ་མ་རབ་རྒྱས། ཨ་མ་རབ་རྒྱས་ཟ་ཁང་ལ་དེ་ཡག་པོ་དཔེ་རེད་འགྲོ་ལབ་ཟེར། ཨ་ནི་ལ་ཡི་ལ་ཡི་ཡ་ཕོན་ཀཊ་བྱེད་ས་བོ་ཡ། ལྡི་ལི་ནེ་ཊི་ཝརཀ་ད་ཚང་མ་ཧ་གོ་ཡོད་ཤག་རེད་ཡ། ནེ་ཊི་ཝརཀ་བརླག་སོང་། ཡིན་ན་ཡང་ཨ་མ་རབ་རྒྱས་ལ་གོ་ཟེར། གོ་དེ་ནི་ལམ་སང་ཤར་གྱི་ཨ་མ་རབ་རྒྱས་ལ་འདི་རེད། ཟ་ཁང་འགྲོ་ར། ཟ་ཁང་དཔེ་ཡག་པོ་འདུག་ཡག་མོ་ནོ་ར། དམིགས་བསལ་ང་དེ་ཁོང་ཚོ་གི་སར་བིས་དེ་གནང་རོགས་གཏོང་ཟེར། ད་སར་བིས་གནང་རོགས་གཏོང་ཟེར་ན་མི་སར་བིས་དཔེ་ཡག་པོ་འདུག་ཡ། ཁ་ཅིག་ན་ནི་འདི་སྔོན་མ་སྔོན་མ་ང་དེ་2019་ལ་གཅིག་ལེན་ཡིན་ལ་ས། དེ་དུས་ང་ག་པར་རེད། ཟ་ཁང་ཅིག་འགྲོ་ར། ཟ་ཁང་དེ་འགྲོ་དོན་ཁ་ལ་འོ་ད་ཟ་ཁང་དེ་མིང་ལབ་ཀྱི་མེད་ར། ད་མིང་ལབ་ན་ད་ཡག་པོ་མི་འདུག་ར། ཨ་ནི་ད་མོ་ད་དེ་དུས་ཁོ་རང་ཚོ་ཡོད་བི་ཛི་ན་བི་ཛི་ལ་ན་ད་བི་ཛི་ད་མར་ཤི་ར། ཟ་ཁང་ལ་མི་ཞེ་དྲག་མི་འདུག་ཡ། ཀ་སི་ཊ་མར་ང་རང་ཚོ་ནི་ལྔ་དྲུག་something འགྲོ་ཞིག་ཡོད་ཀྱི་རེད་ད་ར། ཡིན་ན་ལྔ་དྲུག་ད་ཟ་ཁང་ཆེན་པོ་ཞིག་ད་ཁ་གུ་ཞིག་མ་ར། ཨ་ནི་ང་བསྡད་ར་ནང་ལོགས་འཛུལ་ར་ཚུར་ཕྱེད་ཀ་སྒུག་ཡི་ར། ཨོ་ཌར་ལེན་ག་སོང་བ་ཞིག་ལེན་མ་སོང་། ཏེས་ཉམས་ངེས་འགྲོ་ཆེས་ཡ་ཁ་ལོ། ཁོང་ཚོ་ད་མཐོང་མཐོང་ཨ་འདྲ་འགྲོ་སོང་ཡ་ཧ་ཤ་མ་ཚ་ང་ལ་པེ་ཤ་མེད་རྒྱུ་འགྲོ་ད། ཨ་ནི་ད་འདི་ད་ཁ་གུ་ཉོ་ས་མ་རེད་ད་བསམ་ཡིན་གྱི་ར། ཆོས་གཅིག་པུ་ང་ཡི་ར་བསམ་ཡིན་གྱི་ར། ཨ་ནི་འོ་ཅི་ནི་ལེན་མ་སོང་ར། ཨ་ནི་འདི་ནས་ང་ཟ་ཁང་མ་ཐོན་ཟ་ཁང་གཞན་པ་ཤིབ་བྱས་ར། ཨ་ནི་འོ་དེ་དུས་ང་ཨེགས་པི་རི་ཡན་སི་ཡག་པོ་བྱུང་མ་སོང་ཡ། ཟ་ཁང་འདི་ཡ་ཅི་ཡ། འོ་འདི་ནས་ཚུར་མ་ཟ་ཁང་དེ་ལ་བཅད་འགྲོ་མེད་ཡ་རང་ཅག་ཨ་ནི་ཡ་back to the point ར། ཨ་མ་རབ་རྒྱས་ཟ་ཁང་། ཨ་མ་རབ་རྒྱས་ཟ་ཁང་ལས་ཟ་ཁང་དཔེ་ཡག་པོ་འདུག་དངོས་གནས་སར་བིས་ནི་སུ་དཔེ་གནང་རོགས་ཟེར་ཡ། ང་མེན་སར་བིས་སྐོར་ཡག་པོ་གཏོང་ས་ཁ་ཅིག་མེད་མི་ལེའོ་ད་ག་རེ་ད་ཁ་ལོར་ཀ་སི་ཊ་མར་མཉམ་དུ་དེ་ཡོད་ར་ཌིལ་བྱེད་སྟངས་ད་འདི་ཚོ་དཔེ་དཔེ་ཡག་པོ་འདུག་ཡ། ང་དེ་ཡག་པོ་གཏོང་ཟེར་ཡ། དངོས་གནས་ར་སེ་ཊིས་ཕེག་ཕུལ་སེ་ཊིས་ཕེག་ཤན་ཆགས་ཟེར་ཡ། ཨ་ནི་དེ་ནས་ང་ག་རེ་ང་ཡིན་ལབ་ན་མོ་མོ་པི་ལེཊ་གཉིས་ང་ཡིན། ཨ་ནི་ཝར་ཇིན་མོ་ཇི་ཏོ་མོ་ཇི་ཏོ། ཨ་རེ་ང་པྲོ་ནའུན་སི་ཏོ་ལ་འགྲོ་ལས་ཅག་མོ་མོ་གཉིས་མོ་མོ་པི་ལེཊ་གཉིས་ང་ཡིན་ར། ཨ་ནི་ཝར་ཇིན་མོ་ཇི་ཏོ་ལས་དེ་ང་ཡིན་ར། ཨ་ནི་ཁྱོན་བསྡོམས་ང་ཚོ་འགྲོ་ས་ད་སྒོར་མོ་590་བ་ཅིག་ནས་འགྲོ་ས་ར། ཨོ་བི་ཡས་ལི་དེ་ལྡི་ལི་ར། ཨ་ནི་ཟ་ཁང་དཔེ་རྫིག་པོ་འདུག་ར། དངོས་གནས་ར་ཡ། ཟ་ཁང་རྫིག་པོ་བྱས་ནི་ལྡི་ལི་བྱས། ད་འགྲིག་གི་ཟེར་ད་ཁ་ལ་བ་ད་ང་ད་ཁ་ཆང་བ་ཁ་ལག་ཡག་པོ་འདུག་ར། ནི་ཚང་མ་ཡག་པོ་འགྲོ་སོང་ཟེར། ནི་སྒོར་མོ་590་ལ་ནས་ད་ཁ་ལོ་གོང་ད་ཆེན་པོ་རེད་ར། ཡིན་ནའི་ང་འགྱོད་པ་མི་འདུག་ར། བྱས་ཡ་དངོས་གནས་ཞིམ་པོ་དཔེ་འདུག་ཡ། ཨ་ནི་འོང་ཙང་འགྲོ་སོང་། ཨ་ནི་ཁྱོན་བསྡོམས་ག་ཚོད་འགྲོ་ཡིན་ན་ད་ང་དེ་ལ་ངས་ཀལ་ཀུ་ལེཊ་བྱེད་སྟོན་ར། ང་ད་ལྟ་ཀླད་པ་ནང་ཀལ་ཀུ་ལེཊ་བྱེད་དུ་མ་ཟེར། ཡ་ཨ་ནི་འོ་འགྲོ་ཞིག་རེད་ད་ར། དེ་རིང་བརྙན་ཐུང་འདི་ད་ཁྱེད་རང་ཚོ་ད་གདེང་ཚོད་རོགས་ཤིག་རྒྱག་ཡོད་ཀྱི་རེད་ཡ། ཉི་མ་གཅིག་ལ་ག་ཚོད་འགྲོ་གི་ཡོད་མེད་ཡ། ཨ་ནི་ངས་འདི་ཟུར་ལ་སྟོན་འོང་ར། ག་ཚོད་སྒོར་མོ་ག་ཚོད་འགྲོ་ཡོད་པ་ཡ་ཉི་མ་གཅིག་ལ། ཨ་ནི་ཁྱེད་རང་ཚོ་ལེན་ག་ཆ་ཡ་ན་འདི་ལས་ཉུང་བ་འགྲོ་སྲིད་རེད། འདི་ལས་མང་བ་འགྲོ་སྲིད་རེད་ར། སོ་སོ་སོ་འགྲོ་སོང་བཏང་སྟངས་དང་འདི་ཚོ་ང་ལ་ཌི་པེན་ཌ་ར། ཨ་ནི་བརྙན་ཐུང་འདི་ད་དེ་རིང་ང་ད་རང་མཚམས་བཞག་ཡིན་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་འདི་ན་ག་རེ་ཡོད་མེད་ལྟ་སྙིང་བྲོ་གི་ན་ཡ། ཨ་ནི་བ་ལ་ཀོ་མེན་ཊི་བྱ་དེ་ར། མི་གཅིག་གིས་ཀོ་མེན་ཊི་མི་གཅིག་ད་ཀོ་མེན་ཊི་བྱ་ཡོད་གི་ད་དཔེ་ཆ་ཡ་ཧོབ་བྱེད་ཡོད་ར། མི་གཅིག་ད་བྱ་བ་ལ་བྱ་བ་ཤོག་ལ་ཀུ་ཅི་ཀུ་ཅི་བྱ་རོགས་བྱས་ལ་ཡ་བྱ་ཙམ་སེ། ཨ་ནི་ཁྱེད་རང་ཚོ་གལ་སྲིད་འདི་ག་ལ་བརྙན་ཐུང་ལྟ་སྙིང་བྲོ་ན་ནི་བ་ལ་ཀོ་མེན་ཊི་བྱ་རོགས་བྱེད། ངེད་ཀྱིས་བརྙན་ཐུང་འདི་བཟོས་འོ་ར། ཨ་ནི་སོང་ཙང་ཨ་ནི་ཚང་མ་ལོ་ཨ་ནི་take care། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ཨ་ནི་ད་དེང་སང་ཁ་རེ་ཚ་བ་ཚ་བ་ཡོད་དོ་འདོ་ནི་མང་ཆུ་མང་བཏུང་ར། སོ་སོ་གཟུགས་པོ་དེ་ཚོ་ད་ཡ་ཁ་རེ་ཧའི་ཌེ་རེཊ་བྱེད་ར། ཁ་ཅིག་ཚ་བ་དེ་ཡི་སྐོར་གཟུགས་པོ་སྐོར་ཁྲག་སྐོར་སྐམ་སྐོར་ར། ཨ་ནི་ཆུ་མང་པོ་བཏུང་། ཨ་ནི་ད་རང་ཡིན། ཨ་ནི་ཚང་མ་ལོ་ཨ་ནི་ལྕགས་པོ་བྱེད། ཇུ་ནི་བྱེད་ཡོང་། Take care.